ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་བོད་རང་སྐྱོང་ལྗོངས་ཟེར་བའི་མི་དམངས་འཐུས་མི་ཚོགས་ཆེན་སྐབས་12པའི་ཚོགས་འདུ་ཐེངས་གསུམ་པ་དང་། བོད་རང་སྐྱོང་ལྗོངས་དབུས་དམར་ཤོག་ཚོགས་པའི་ཚོགས་འདུ་བཅས་ཚོགས་འདུ་གལ་ཆེན་པོ་གཉིས་ཚོགས་པ་དང་འབྲེལ་ནས། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་མི་སྣ་གསར་པ་ཁག་ཅིག་བསྐོ་བཞག་བྱས་པ་དང་། འགོ་ཁྲིད་རྙིང་པ་ཁག་ཅིག་སྒྲིག་འགལ་གྱི་གནད་དོན་དང་ཞིབ་འཇུག་བྱེད་བཞིན་པ་སོགས་ཀྱི་གནས་ཚུལ་རིམ་པ་ཐོན་ཡོད་པ་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ། བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་དང་ལྷན་དུ། བོད་རང་སྐྱོང་ལྗོངས་ཟེར་བའི་ཚོགས་འདུ་གཉིས་ཀྱི་ཐག་གཅོད་དང་། འགོ་ཁྲིད་འཕོ་འགྱུར་གྱི་ཤུགས་རྐྱེན་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ལགས་སོ། ཀུན་དགའ་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ངའི་དྲི་བ་ཐོག་མ་འདི་ད་ལྟ་ཉེ་ཆར་བོད་རང་སྐྱོང་ལྗོངས་ནང་གི་ཚོགས་འདུ་གཉིས་དང་འབྲེལ་ནས་ཡིན། ད་ཀུན་དགའ་ལགས་ཀྱི་ངོས་ནས་ཉམས་ཞིབ་གནང་བའི་ཁྲོད་ལ་ཡ་ཐེངས་འདིའི་གི་ཚོགས་འདུ་གཉིས་པོ་ནང་ལོགས་ནས་ཡང་ཅིག་ཐག་གཅོད་གལ་ཆེ་ང་ཚོ་དོ་སྣང་བྱེད་དགོས་པ་འདི་འདྲ་གལ་སྲིད་ཡོད་ན་ལགས། ད་སྤྱིར་བཏང་ཚོགས་འདུ་འདི་ཟླ་བ་ད་ལྟའི་དུས་ཚོད་འདི་གཡས་གཡོན་འདི་ལོ་རྟག་པར་ཚོགས་འདུ་ཚོགས་ཡོད་རེད། འདི་རྒྱ་ནག་དབུས་གཞུང་ལ་ཚོགས་རེད། ས་གནས་དང་ཚང་མ་ལ་ཚོགས་རེད། ད་ད་རེས་ཀྱི་ཚོགས་འདུ་འདིའི་ནང་ནས་ཨ་ནི་ཁོང་ཚོས་མར་ཁྱབ་བསྒྲགས་བྱེད་ཡ་ལ་ཡ་ཆ་བཞག་པ་ཡིན་ན། ད་ཡོང་རྒྱུ་བསྡད་པའི་ནང་ལ་དཔལ་འབྱོར་གྱི་ཐོག་ནས་འགྲོ་སོང་ག་ཚད་བཏང་མེད་རབས་ཅིག་བཤད་ཀྱི་ཡོད་རེད། ད་འདིའི་ནང་ནས་སྤྱིར་བཏང་ཚོགས་འདུ་འདི་གཉིས་འདི་ནམ་རྒྱུན་ནས་ཚོགས་དགོས་ཡ་རེད་མ་གཏོགས། ད་ནང་དོན་རུ་ག་རེ་བྱེད་ཡ་ཡིན་ནའི་སྔོན་ནས་ཐག་གཅོད་ཟིན་པ་རེད་ཅིག་རེད། ད་འདིའི་ནང་ལ་ཡ་ཚང་མས་ང་རས་འདུག་བལྟས་བསྡད་པ་ཡིན་ན། ད་རེས་ཚོགས་འདུའི་ནང་གི་ཐག་གཅོད་བྱས་པའི་ཁྱབ་བསྒྲགས་གཅིག་འདི་ད་ལྟ་འདི་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཨ་ནི་གཙོ་འཛིན་དང་། ཨ་ནི་མི་དམངས་འཐུས་མི་ཚོགས་ཆེན་གཙོ་འཛིན་འགྱུར་བ་བཏང་བ་འདི་ལ་ཡ་ཚང་མས་དོ་སྣང་ཆེན་པོ་བྱས་ཡོད་རེད། འོ་འདིའི་ཐོག་ལ་ཡ་ཚང་མས་ད་ནམ་རྒྱུན་ཡིན་ན་ཚོགས་འདུ་འདི་གཉིས་ཐོག་ལ་རྒྱ་ནག་ཁོ་རང་ཚོའི་གསར་འགྱུར་མི་ཞིག་ཕྱི་ལོགས་ནས་དོ་སྣང་བྱེད་མཁན་སུ་ཡོད་མ་རེད། ད་ད་རེས་འདི་ག་རེ་ཟེར་ན། བོད་རང་སྐྱོང་ལྗོངས་ཀྱི་ཨ་ནི་བོད་རིགས་འགོ་ཁྲིད་འགྱུར་བ་བཏང་བའི་ཐོག་ལ་ཡ་གནས་ཚུལ་དེ་སྤེལ་ཡོད་སོང་ཙང་། ཨ་ནི་ཚང་མས་འདི་དོ་སྣང་བྱེད་བྱེད་ཚང་མའི་ལོགས་ནས་གནས་ཚུལ་དེ་སྤེལ་སོང་། འོ་ད་འདི་དོ་སྣང་བྱེད་དགོས་ཡ་ཆེ་ཤོས་རེད་པ་གཅིག་རེད། ལགས་སོ། ཨ་ནི་འདི་སྤྱིར་བཏང་ནས་ཡང་ད་ལྟ་ད་ལོའི་ལོ་འདི་ལ་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་60འཁོར་བ་དང་འབྲེལ་ནས། ཡང་ཁོང་ཚོས་ཀྱིས་ད་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ད་དཔེར་ན་ཆ་བཞག་ན་ཐེར་འབུམ་27.8་དེ་འདྲའི་འགྲོ་གྲོན་བཏང་གི་ཡིན་གསུང་ཡས་གཅིག་རེད། ད་ག་ནང་བཞིན་ཡང་བོད་རང་སྐྱོང་ལྗོངས་ད་བོད་ཀྱི་ས་ཆ་མང་ཆེ་བ་ཅིག་ད་ལྟ་ད་སྤྱི་གླིང་གི་ངོ་བོ་ལ་ཡང་འགྱུར་ཡས་དང་དེ་འདྲའི་སྐོར་ལ་གསུང་གི་འདུག་འདིའི་ཐོག་ནས་ཡང་ཅིག་གནད་འགག་ཆེ་བ་འདྲ་ག་རེ་དོ་སྣང་བྱུང་ཡོད་ན་ལགས། ད་ཁོང་ཚོས་རྒྱ་ནག་ཁོ་རང་ཚོས་དྲིལ་བསྒྲགས་བྱེད་ཡ་བྱས་པ་ཡིན་ན། 1965་ལོ་ལ་ཡ་བོད་རང་སྐྱོང་ལྗོངས་ཟེར་ཡ་དེ་དབུ་བརྙེས་པ་ཡིན་ཟེར་གྱི་ཡོད་རེད་པ། ཨ་ནི་འདི་ནས་ད་ལྟ་བར་དུ་ཏག་ཏག་གི་ད་ལོ་60་ཐམ་པ་འཁོར་གྱི་ཡོད་རེད། བྱས་ཙང་ད་རེས་ཆེད་མངགས་འདིའི་ཐོག་ལ་མ་རེད་དེ་ལས། ཡིན་ནའི་ལས་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་60་འཁོར་ཟེར་དེ་གྲ་སྒྲིག་འདི་གཟའ་ཟླ་བ་ཁ་ཤས་སྔོན་ནས་བྱེད་ཀྱི་ཡོད་རེད། ད་འདི་ནང་ལ་ཡ་ཅིག་ཟློས་གར་གྱི་འཁྲབ་ཡ་རེད། ད་ནང་ད་ད་ལྟ་འཛུགས་སྐྲུན་འགྲོ་བཞིན་པ་འདི་ག་ཡིན་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་འཛུགས་སྐྲུན་འདི་ཡག་པོ་བྱས་རྗེས། ཨ་ནི་བོད་རང་སྐྱོང་ལྗོངས་ཨ་ནི་དབུ་བརྙེས་རྗེས་ལོ་60་འཁོར་བ་ལ་ཡ་བསུ་བ་ཞུ་དགོས་ཀྱི་རེད་ཟེར་འདི་གཅིག་ལབ་ཀྱི་ཡོད་རེད། ཐ་ན་ཕར་བཞག་ནས་ཉེ་ཆར་དིང་རི་ལ་ཡ་ས་ཡོམ་བརྒྱབ་པའི་གནས་ཚུལ་དེ་ཚོའི་ཨ་ནི་གཅིག་གནོད་འཚེ་ཕོག་ཁུལ་གྱི་དཀའ་ངལ་འདི་ག་སེལ་རྗེས། ཨ་ནི་བོད་རང་སྐྱོང་ལྗོངས་དབུ་བརྙེས་རྗེས་ལོ་60་འཁོར་བ་ལ་ཡ་བསུ་བ་ཞུ་དགོས་ཀྱི་ཞེས་དེ་འདྲས་ཁོང་ཚོས་འགྲེལ་བཤད་རྒྱག་གི་ཡོད་རེད། བྱས་ཙང་འདིའི་ནང་ལ་རྒྱ་ནག་གཞུང་གིས་ནམ་རྒྱུན་ནས་ད་གྲངས་ཀ་མང་པོ་ཞེ་པོ་བགྲང་གི་རེད། གྲངས་ཀ་དེ་ཚོ་ང་ཚོ་ཡིད་ཆེས་བྱེད་ཡ་གང་ཡང་ཡོད་མ་རེད་དེ། ད་གང་ལྟར་ལོ་60འི་ནང་ལ་ཡ་ཡར་རྒྱས་བསྟན་དགོས་པའི་རྣམ་པ་ཞིག་བསྟན་དུས། ཨ་ནི་གཅིག་གནམ་ཐང་འཛུགས་སྐྲུན་རེད། ལམ་ཁ་འཛུགས་སྐྲུན་རེད། སྤྱི་གླིང་འཛུགས་སྐྲུན་རེད། དེ་གའི་ཐོག་ལ་ཡ་ལེགས་སྐྱེས་ཆེན་པོ་ཕུལ་ཡོད་ཅེས་ལབ་ཀྱི་ཡོད་རེད། དེའི་ནང་ནས་དཔེར་ན་ལྷ་སའི་ཉེ་འཁོར་པོ་ཏ་ལའི་རྒྱབ་ལོགས་དེ་ལ་ཡ་ཨ་ནི་ལྷ་ཀླུ་འདམ་ར་ཟེར་ཡ་ས་ཆ་ཞིག་ཡོད་རེད། དེ་ཡིན་ན་སྔོན་མ་རེད་པ་ཡིན་པ་ཡིན་ན་དེ་ལག་དམར་གྱི་ད་ཐོན་ཁུངས་རེད་ཅིག་རེད། ལག་དམར་རྒྱབ་ས་རེད། ད་བར་ལམ་ནས་ཅིག་ཁོང་ཚོས་ག་རེ་ཟེར་ན། དེ་ཡུལ་ལྗོངས་ཡག་པོ་ཡོད་ཙང་དེ་ཨ་ནི་སྤྱི་གླིང་དང་རང་བྱུང་གི་སྲུང་སྐྱོབ་ས་ཁུལ་དེ་འདྲ་བཟོས་བྱས། ད་ཉེ་ཆར་རང་ལོ་གསར་ཚེས་པ་གཅིག་གཉིས་ཅིག་ལ་ཡ་ཝང་ཅུན་ཀྲེང་ཕ་གིར་ལྟ་སྐོར་ཕྱིན་བྱས། དེ་ཚོ་འཛུགས་སྐྲུན་བྱེད་ཡག་ལ་ཡ་ཤུགས་རྒྱག་དགོས་ཀྱི་ཡོད་པ་དང་། འདི་ཚོ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་པ། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡག་དེ་ཨ་ནི་ཞི་ཅིན་ཕིང་གིས་ཨ་ནི་ག་རེ་ཟེར་དགོས་རེད། སྔ་རྗེས་ཀྱི་ད་བཀའ་སློབ་ཀྱི་དགོངས་དོན་ཡོད་པ་དེ་འདྲས་འགྲེལ་བཤད་བརྒྱབ་བྱས་ཁོང་ཚོས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་མ་གཏོགས། དེའི་ནང་ལ་དམིགས་བསལ་གྱི་ཨ་ནི་ང་ཚོས་དོ་སྣང་བྱེད་དགོས་པ་འདི་གང་ཡང་ཡོད་མ་རེད། ད་ཡིན་ནའི་ལས་ཁོང་ཚོས་ག་རེ་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར་ན། དེབ་མང་པོ་བཏོན་ཡག་གྲ་སྒྲིག་བྱེད་ཀྱི་ཡོད་རེད། གློག་བརྙན་འདྲ་མི་འདྲ་འཁྲབ་ཡག་འཁྲབ་སྟོན་འདྲ་མི་འདྲ་བྱེད་ཡག་གྲ་སྒྲིག་བྱས་ནས། ད་གང་ལྟར་བོད་རང་སྐྱོང་ལྗོངས་བཙུགས་ནས་ད་ལྟ་བར་དུ་ལོ་60འི་ནང་ལོགས་ལ་ཡ་ད་ཁོང་ཚོས་ནམ་རྒྱུན་ལབ་ཡག་དེ་རེད། ཡར་ལངས་ཞིང་བྲན་ཁྲི་ཚོ་100་ལ་ཡ་ཨ་ནི་བཅིངས་འགྲོལ་ཐོབ་པ་ཡིན། ཨ་ནི་དེའི་ནང་ནས་ད་གང་ལྟར་ཅིག་བོད་ལ་ཡ་ཡར་རྒྱས་བྱུང་བ་དང་། ལྷག་པར་དུ་ཨ་ནི་ག་རེ་ཟེར་ན། དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་18་ཚོགས་ནས་ད་ལྟ་བར་དུ་ཨ་ནི་བོད་ལ་ཡ་ཞེ་པོ་ཞིག་བྱུང་ཡོད་ཟེར་ཡ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ཞི་ཅིན་ཕིང་གླེང་བྱས་ཡོད་ཟེར་དགོས་རེད། ད་གང་ལྟར་བོད་ལ་ ཡོད་ཚད་ཚང་མ་ལོག་དེ་ཞི་ཅིན་ཕིང་གིས་བྱས་པ་ཡིན་ཟེར་ཡ་དང་། ཨ་ནི་ཐ་ན་ཕར་བཞག་ན་སློབ་གྲྭ་གཅིག་ནང་ལ་ཡ་ཨ་ནི་ཚོགས་འདུ་གཅིག་ནང་ལས་རིམ་ཅིག་གཏན་འཁེལ་བྱས་པ་ཡིན་ནའི་ཨ་ནི་འདི་བོད་རང་སྐྱོང་ལྗོངས་དབུ་བརྙེས་ཀྱི་ལོ་60་དང་འབྲེལ་བ་བཏགས་བྱས་ད་དྲིལ་བསྒྲགས་རང་གི་ངོ་བོའི་ཐོག་ནས་ཁོང་ཚོས་འདི་བཤད་ཀྱི་ཡོད་རེད། ལགས་སོ། ལགས་སོ། སྤྱིར་བཏང་ནས་ད་རྒྱ་ནག་གཞུང་གིས་ལོ་རྟག་པར་རེ་བཞིན་ཨ་ད་བོད་རང་སྐྱོང་ལྗོངས་ཀྱི་ཚོགས་འདུ་ད་ལྟ་མི་དམངས་འཐུས་མི་ཚོགས་ཆེན་དང་ཡང་རང་སྐྱོང་ལྗོངས་ཏང་ཨུའི་རྒྱུན་ལས་ལྷན་ཁང་གི་ད་ལྟ་ཚོགས་འདུ་ཟེར་བ་འདི་གས་ཀྱི་ད་དགོས་དམིགས་གཙོ་བོ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ན། འདི་གས་ཀྱིས་ཡང་རྒྱ་ནག་གིས་བོད་ཐོག་ལ་ཟིན་པའི་གི་སྲིད་ཇུས་དེ་དག་སྒྲུབ་ཡས་ལ་ཕན་ག་འདྲས་ཐོགས་ཀྱི་ཡོད་ན་ལགས། ད་ལྟ་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ད་ང་ཚོ་དེ་བ་ཡིན་པ་ཡིན་ན་ཁྲིམས་བཟོ་ལྷན་ཚོགས་གསུང་ད་ཅིག་རེད། ད་ཁོང་ཚོའི་ཕྱི་ཚུལ་ཤོག་གུའི་ཐོག་ལ་བྲིས་པ་བྱས་པ་ཡིན་ན་ཐག་གཅོད་ཚང་མ་ལོག་འདི་ཨ་ནི་བོད་རང་སྐྱོང་ལྗོངས་མི་དམངས་ཁོང་དང་མི་དམངས་འཐུས་མི་ཚོགས་ཆེན་ནས་བྱེད་ཀྱི་ཡོད་ཞེས་ལབ་ཀྱི་ཡོད་རེད། ཁོང་ཚོས་ཤོག་གུའི་ཐོག་ལ་ཁྱབ་བསྒྲགས་བྱེད་ཡ་ལ་ཡ། ཡིན་ནའི་ལས་ད་འདི་འདྲས་ཟེར་ཏེ་ངས་འདི་འདྲས་ཞུས་ན་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ཡ་འདི་བོད་ཀྱི་ས་ཁུལ་ཚང་མ་ནས་ཚུར་བདམས་བཞག་པའི་ཨ་ནི་འཐུས་མི་ཡོད་པའི་ཚོགས་འདུ་ཡིན་ཟེར་འདི་ལབ་ཀྱི་ཡོད་རེད། ད་རང་སྐྱོང་ལྗོངས་ཏང་ཨུད་ཀྱི་ཚོགས་འདུ་ཟེར་ཡ་འདི་ད་ཏང་ཨུད་ཟེར་དེ་རྒྱ་སྐད་རེད། དབུས་དམར་ཤོག་བོད་རང་སྐྱོང་ལྗོངས་དབུས་དམར་ཤོག་ལས་ཁུངས་ཀྱི་ཚོགས་འདུ་རེད། ད་ཚོགས་འདུ་དེ་གཉིས་ཀྱི་ཐོག་ནས་སྲིད་ཇུས་གཏན་འབེབས་དེ་འདྲའི་གལ་ཡོད་མ་རེད་དེ། ཚོགས་འདུ་དེ་གཉིས་ནང་ནས་ད་ནང་དོན་གྱི་གལ་ཆེ་རབས་འདི་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དབུས་དམར་ཤོག་ཚོགས་པའི་གཞུང་གི་ཚོགས་འདུ་འདི་དེ་གལ་ཆེ་རེད། ད་ལྟ་འདི་གྲོས་ཚོགས་ཀྱི་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་འདི་ཨ་ནི་ད་མང་ཆེ་གི་འདི་སོར་འགྱིག་གི་ཐང་པ་རེད་ཟེར་བ་ར་བར་སི་ཊེམ་ཟེར་གི་འདུག་ཨ། དེ་འདྲ་རེད། ད་གང་ལྟར་ཐག་གཅོད་བྱས་པ་འདི་ལ་ཡ་གཅིག་དེ་གཅིག་ཐེལ་ཙེ་རྒྱག་ཡ་ར་ཞིག་མ་གཏོགས་དོན་དམ་གྱི་ཐག་གཅོད་དབང་ཆ་ག་གེ་ཡོད་མ་རེད། ད་ཚོགས་འདུ་འདི་གཉིས་ཀྱི་ཐོག་ནས་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡོད་རེད་པས་ཟེར་ན་འདི་ག་གེ་ཡོད་མ་རེད། སྲིད་ཇུས་གཏན་འབེབས་འདི་ཚང་མ་ལོག་འདི་རྒྱ་ནག་དབུས་གཞུང་ནས་མར་སླེབས་ཀྱི་ཡོད་རེད། དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཅིག་གི་འདུ་ཤེས་སྲ་བརྟན་བཏང་དགོས་ཟེར་ཡ་དང་། སྲུང་སྐྱོབ་གཉིས་ཟེར་ཡ་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་ཡ་དེ་ཚོ་ཚང་མ་ལོག་འདི་རང་སྐྱོང་ལྗོངས་ཀྱི་ནང་ལོགས་ནས་གྲོས་བསྡུར་བྱས་བྱས་བཟོ་རྒྱུ་མ་རེད། ད་དངོས་གནས་བྱས་པ་ཡིན་ན་རང་མི་དམངས་འཐུས་མི་ཚོགས་ཆེན་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་ལ་ཡ་ས་ཁུལ་ཁག་བདུན་ཙམ་ཡོད་རེད། ས་ཁུལ་ཁག་བདུན་ནང་ལོགས་ལ་གྲོང་ཁྱེར་དེ་གྲོང་ཁྱེར་ཁག་བདུན་བརྒྱད་ཀྱི་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་ན་རྫོང་ཁག་70་དོན་གྲངས་ཡོད་རེད། ད་རྫོང་ཁག་70་དོན་གྲངས་ཀྱི་དཀའ་ངལ་འདི་གས་འདི་མི་དམངས་ཀྱིས་ཉན་བྱས་འཐུས་མི་འདི་གས་ཀྱིས་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་ཉི་མ་ལྔ་དྲུག་ཚོགས་ཀྱི་ཡོད་པ་འདིའི་སྒང་ལ་ཡ་ས་གནས་ཀྱི་དཀའ་ངལ་འདི་ག་སྤུངས་དགོས་རེད་བ། ས་གནས་ལ་དཀའ་ངལ་ག་རེ་ཡོད་ནི་འདི་གས་དེ་བཤད་དགོས་རེད། འདི་བཤད་ས་གང་ཡང་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཚོགས་འདུ་འདི་འགྱིག་གི་ཐང་པ་རེད་ཟེར་རྒྱུ་མཚན་འདི་རེད། ད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་ག་རེ་ཟེར་ན་ཕྱི་ལོགས་ལ་ཡང་དམངས་གཙོ་ཡོད་པའི་རྣམ་པ་བསྟན་ཡ་དང་ག་རེ་ཐག་གཅོད་བྱས་པ་ཡིན་ནའི་ཨ་ནི་བོད་ནང་གི་མི་དམངས་ཀྱིས་ཐག་གཅོད་བྱས་པའི་རྣམ་པ་བསྟན་ཡ་ལ་ཨ་ནི་ལོ་རྟག་པར་རེ་བཞིན་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དུ་ཚོགས་ཀྱི་ཡོད་རེད། ད་ཏང་ཨུད་ཀྱི་ཚོགས་འདུ་ཟེར་ཡ་འདི་དབུས་དམར་ཤོག་གཞུང་གིས་ག་རེ་ཐག་གཅོད་བྱས་པ་ཡིན་ནའི་འདི་མར་ལག་ལེན་བསྟར་ཡ་དང་འདི་བརྒྱུད་བསྒྲགས་བྱེད་ཡ་ཚོགས་འདུ་རེད། བྱས་ཙང་ཚོགས་འདུ་འདི་གཉིས་གཉིས་ཚོགས་དགོས་ཀྱི་ཡོད་རེད་པས་ཟེར་ན་ཁྲིམས་ལུགས་ཀྱི་གཏན་འབེབས་གཞིར་བཞག་གི་ཚོགས་དགོས་ཀྱི་ཡོད་རེད་དེ། ཡིན་ནའི་ནང་དོན་གྱི་སྲིད་ཇུས་ངོ་མ་ག་འདྲས་བྱེད་ཀྱི་ཡོད་མེད་འདི་རྒྱ་ནག་དབུས་གཞུང་གིས་ཐག་གཅོད་བྱས་པ། ད་འདིའི་ནང་ནས་དོན་དག་ཕར་གསལ་པོ་རང་ཞུས་པ་ཡིན་ན། ད་ད་ལྟ་འདི་ཀྲུང་དབྱང་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་ཡ་དེའི་ཐོག་ལ་ཡ་ཞི་ཅིན་ཕིང་གིས་གཏམ་བཤད་བྱས་པའི་ནང་དོན་འདི་ད་ད་ལྟ་བོད་ལ་འཛིན་པའི་སྲིད་ཇུས་གཙོ་བོ་གཞི་འཛིན་ཟེར་བ་འདི་འདི་གཞིར་བཞག་བྱས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་མི་དམངས་འཐུས་མི་ཚོགས་ཆེན་ལ་ཡ་ཁྲིམས་བཟོ་ལྷན་ཚོགས་རེད་དེ། བོད་ཀྱི་ཁྲིམས་འདི་མི་དམངས་འཐུས་མི་ཚོགས་ཆེན་ནས་གཏན་འབེབས་བྱེད་ཡག་གི་དབང་ཚད་ཡང་ཡོད་མ་རེད་ལ། གཏན་འབེབས་བྱེད་ཡག་གི་གོམས་གཤིས་རེད་པ་དང་ལུགས་སྲོལ་འདི་ད་ལྟ་བར་དུ་ག་གེ་བྱུང་མྱོང་ཡོད་མ་རེད། ལགས་སོ། ལགས་སོ་སྐུ་ངོ་ལགས། ཨ་ནི་འདི་ནས་ད་ད་ལྟ་གི་ཚོགས་འདུ་དང་འབྲེལ་ནས་ད་ཀརྨ་ཚེ་བརྟན་ཞུ་བ་འདི་ཁོ་རང་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་འགོ་གཙོ་གསར་པ་ལ་ཡ་བསྐོ་བཞག་བྱས་ཡོད་རེད། ད་ནང་བཞིན་ད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་ལ་ཡ་ད་བློ་བཟང་རྒྱལ་མཚན་གྱི་ཚབ་ལ་ད་ལྟ་ཡན་ཅིན་ཧའེ་དུ་བསྐོ་བཞག་བྱས་པ་ཆགས་ཀྱི་འདུག་སྤྱིར་བཏང་ནས་གོ་གནས་འདི་ཚོ་གཉིས་ཀྱི་གནད་འགག་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ན་ལགས། ད་གོ་གནས་དེ་གཉིས་གཉིས་ལ་ཡ་ད་འདི་འདྲ་རེད་པ། རྒྱ་ནག་ནང་ལོགས་ལ་ཡ་ག་རེ་ཟེར་ན། ཚན་པ་རབ་ཏུ་ཕར་དབྱེ་བ་ཡིན་ན་ལས་དབུས་ཡིན་ནའི་རེད། ས་གནས་ཡིན་ནའི་རེད། ཚན་པ་གཙོ་བོ་རབ་ཏུ་ཚན་པ་གསུམ་ཡོད་རེད། གཅིག་དེ་དམར་ཤོག་ཚོགས་པ་རེད། གཅིག་དེ་སྲིད་གཞུང་རེད། གཅིག་དེ་དམག་དཔུང་གི་སྡེ་ཚན་རེད། ད་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ཟེར་ཡ་དེ་ད་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་གཙོ་འཛིན་ཟེར་ཡ་དེ་རེད། དེ་དང་ཨ་ནི་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཀྲུའུ་རིན་ཟེར་ཡ་དེ་ཡིན་པ་ཡིན་ན་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འགན་འཛིན་ཟེར་ཡ་དེ་རེད། དེ་གཉིས་གཉིས་འདི་གཅིག་མི་དམངས་ཀྱི་འཐུས་མི་ཚོགས་ཆེན་ཟེར་དུས་གྲོས་ཚོགས་རྣམ་པ་རེད། གཅིག་གཞུང་གི་རྣམ་པ་རེད། བྱས་ བྱས་ཙང་མི་དམངས་འཐུས་མི་ཚོགས་ཆེན་ཟེར་མཁན་འདི་སྲིད་གཞུང་ལ་ལྟ་རྟོག་བྱེད་ཡིན་ཞེས་གོ་གནས་ཀྱི་གནས་བབ་ཆ་ནས་ཆ་བཞག་པ་ཡིན་ན་གདན་ཐོབ་རེད་དེ་ཡར་ཏོག་ཙམ་མཐོ་ཡོད་རེད། ཡོད་རེད་དེ་ལས་ངས་ད་ལྟ་གོང་དུ་ཞུས་པ་ནང་ལྟར་འགྱིག་གི་ཐང་ཀ་ལྟ་བུ་ཡིན་དུས་དོན་ངོ་མའི་ཐག་གཅོད་ཀྱི་དབང་ཆ་གང་ཡང་ཡོད་མ་རེད། ད་ཡིན་ནའི་ལས་འདི་གཉིས་གཉིས་གང་ཡང་ཡོད་མ་རེད་དེ། འདི་ག་རེ་ཟེར་ན་ཕྱིའི་རྣམ་འགྱུར་བསྟན་ཡ་དོན་དག་ལ་ཡ་ད་ལྟ་བར་དུ་འདས་པའི་ལོ་རྒྱུས་ནང་ལ་ཕར་བལྟས་པ་ཡིན་ན། རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་དེ་དང་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ད་ཀྲུའུ་རིན་ཟེར་ཡ་དེ་འགན་འཛིན་འདི་མང་ཆེ་རེ་ཅིག་བོད་རིགས་བསྐོ་བཞག་བྱེད་ཀྱི་ཡོད་རེད། ད་ད་རེས་འདིའི་ནང་ལ་ཡང་ང་ཚོས་དབྱེ་ཞིབ་བྱས་རྗེས་གནད་འགག་མཐོང་དགོས་ཡ་ཞིག་ག་རེ་ཡོད་རེད་ཟེར་ན། དཔེར་ན། བློ་བཟང་རྒྱལ་མཚན་གྱི་ཚབ་ཟེར་ནས་མི་འདུག་འདི་ལ་ཡང་ཡན་ཅིན་ཧའེ་བཏང་བ་རེད། ད་ཡན་ཅིན་ཧའེ་ཟེར་ཡ་འདི་རྒྱ་མིའི་མིང་རེད་མ་གཏོགས་ཡིན་རྒྱུ་འདི་མཚོ་སྔོན་ཤར་ཕྱོགས་ནས་ཡིན་པའི་བོད་རིགས་རེད་ཟེར་ལོ་རྒྱུས་ནང་འདི་གསལ་གྱི་ཡོད་རེད། ཀརྨ་ཚེ་བརྟན་འདི་དེའི་སྔོན་ལ་ཡིན་མིན་འདི་རང་སྐྱོང་ལྗོངས་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་བློན་ཆེན་རེད། འདི་བོད་རིགས་རེད། ལུང་པ་དེ་ག་ནས་རེད་ཟེར་ན་ཕལ་ཆེར་འདུག་སེ་ངས་ད་ནོར་མེད་ན་སྡེ་དགེ་འཇོ་མདའ་གི་ས་ཆ་ནས་ཆགས་བསྡད་ཡོད་རེད། ད་དེའི་སྔོན་ལ་ཡིན་པ་ཡིན་ན་ཡན་ཅིན་ཧའེ་འདི་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ཡིན་པའི་ཁ་ལ་ཡ་ཨ་ནི་ག་རེ་བྱས་ནི་དེ་ནས་མར་བསྐོ་བྱས་ཨ་ནི་ཕར་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ལ་བཏང་པ་རེད། ཨ་ནི་དེའི་ཚབ་ལ་ཡ་རྐུབ་བཀྱག་སྒང་དེ་ལ་ག་རེ་བྱས་ནས་ཀརྨ་ཚེ་བརྟན་བཏང་པ་རེད་ཟེར་ཡ་འདི་ད་ང་རས་བལྟས་པ་ཡིན་ན་གནད་འགག་ཆེ་རེད་ཅེས་གཅིག་པོ་དེ་བོད་རིགས་རེད། ཀརྨ་ཚེ་བརྟན་བོད་རིགས་རེད་དེ། གཅིག་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ལ་རང་འཇགས་བཞག་གཅིག་དེ་ནས་ཚུར་འཐེན་བྱས་ཨ་ནི་མི་དམངས་འཐུས་མི་ཚོགས་ཆེན་བཏང་དགོས་ཡ་གནད་འགག་འདི་ག་རེ་ཡོད་རེད་ཟེར་ན། ང་རས་འདུག་སེ་ཕར་དབྱེ་ཞིབ་བྱས་བལྟས་པ་ཡིན་ན། དེའི་སྔོན་ལ་ཡ་དང་པོ་ཡན་ཅིན་ཧའེ་འདི་ཨ་ནི་མི་དམངས་འཐུས་མི་ཚོགས་ཆེན་གྱི་ཨ་ནི་འགན་འཛིན་ཡིན་བསྐོ་བཞག་བྱས་ཡོད་མ་རེད། མི་དམངས་འཐུས་མི་ཚོགས་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ལ་བསྐོ་བཞག་བྱས་པ་ཡིན་ལབ་ཡོད་རེད། ཀརྨ་ཚེ་བརྟན་འདི་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ནང་ལོགས་ཀྱི་དམར་ཤོག་ཚོགས་པའི་ལས་སྣེ་ཅིག་ལ་བསྐོ་བཞག་བྱས་པ་ཡིན་ཞེས་བྱས་ཟླ་བ་གཅིག་གཉིས་ཅིག་གི་སྔོན་ལ་ཡ་འདི་ལབ་ཡོད་རེད། འདི་ལབ་ཡོང་དུས་ནས་ང་ཚོས་ཚོད་དཔག་དེ་ག་རེ་བརྒྱབ་ཐུབ་ཀྱི་རེད་ཟེར་ན། ད་ནམ་རྒྱུན་ནས་ཕལ་ཆེར་ཁྱེད་རང་གིས་མཁྱེན་གྱི་རེད། ཀྲུའུ་ཞི་ཀྲུའུ་ཞི་ལབ་ནས་མ་ལབ་ནས་གང་ལྟར་སློབ་གྲྭ་ཡིན་ནའི་རེད། ལས་ཁུངས་ཡིན་ནའི་རེད། བཟོ་གྲྭ་ཡིན་ནའི་རེད། གཙོ་བོའི་དབང་ཆ་འདི་དམར་ཤོག་ཚོགས་པ་ལ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཡན་ཅིན་ཧའེ་འདི་མི་དམངས་འཐུས་མི་ཚོགས་ཆེན་གྱི་དམར་ཤོག་ཚོགས་པའི་འགོ་ཁྲིད་ལ་བཏང་པ་ཡིན་ཟེར་དུས། ངས་དེ་དུས་ཤེས་བྱའི་ལྡུམ་རའི་ནང་ལ་འདི་ལབ་ཡོད། ཚོད་དཔག་དེ་ག་རེ་ཟེར་ན། ད་ཡོང་རྒྱུ་འདས་པའི་ཟླ་བ་གཅིག་གཉིས་ཀྱི་ནང་ལོགས་ལ་ཨ་ནི་ཡན་ཅིན་ཧའེ་འདི་མི་དམངས་འཐུས་མི་ཚོགས་ཆེན་གྱི་འགན་འཛིན་ཆགས་ཀྱི་རེད། ཨ་ནི་ཀརྨ་ཚེ་བརྟན་འདི་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཀྲུའུ་ཞི་ཆགས་ཀྱི་རེད། འདི་ང་ཚོས་ཞེ་པོ་ཅིག་གི་དབྱེ་ཞིབ་བྱས་པ་འདི་མ་རེད། ཁོ་འགྲོ་སྟངས་བྱས་ནས་ཚོད་དཔག་ཐིག་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་དེ་རིང་དངོས་སུ་ཁྱབ་བསྒྲགས་བྱས་རྗེས་ཁ་ཆེམས་ཕལ་ཆེར་ཚེས་པ་22ཡིན་པ་ཡོད། འདིའི་ཉིན་ཀ་ལ་ཡ་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་ཐེངས་གསུམ་པའི་ཐག་གཅོད་ལྟར་བྱས་པ་ཡིན་ན་ག་རེ་ཟེར་ན། ཀརྨ་ཚེ་བརྟན་འདི་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ལ་བསྐོ་བཞག་བྱས་པ་ཡིན། འདི་ཡན་ཅིན་ཧའེ་འདི་མི་དམངས་འཐུས་མི་ཚོགས་ཆེན་གྱི་འགན་འཛིན་ལ་བསྐོ་བཞག་བྱས་པ་ཡིན་ཞེས་ཁྱབ་བསྒྲགས་བྱས་ཡོད་རེད། བྱས་ཙང་ད་འདི་གཉིས་ལ་ཡ་བལྟས་ཡོང་པའི་སྐབས་ལ་ཡ། ད་ལྟ་སྤྱིར་བཏང་ནམ་རྒྱུན་བོད་ཀྱི་གསར་འགྱུར་ལ་ཡང་ཐུགས་སྣང་གནང་མཁན་ཡིན་པ་ཡིན་ན། ད་གང་ལྟར་ཝི་ཅེ་ཊི་གསར་འགྱུར་ཡིན་ནའི་རེད། བོད་ལྗོངས་ཉིན་རེའི་ཚགས་པར་ཡིན་ནའི་རེད། ཁོང་ཚོའི་གཞུང་འབྲེལ་གྱི་ད་ལྟ་tibet.cn ཟེར་ཞིག་ཡོད་རེད། དེ་གའི་ཚང་མའི་ནང་ལ་བལྟས་བསྡད་པའི་སྐབས་ལ་ཡ། ཏོག་ཙམ་འགུལ་སྐྱོད་ཆེ་དང་འཁྲུག་ཆ་དོད་པ་རེད། དེ་དེའི་སྔོན་ནས་སུ་ཡོད་རེད་ཟེར་ན། ཀརྨ་ཚེ་བརྟན་འཁྲུག་ཆ་དོད་པ་ཡོད་རེད། བྱས་ཙང་འདི་ཡིན་དུས་ད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ལ་ཡ་ཀརྨ་ཚེ་བརྟན་བཞག་སྟངས་འདི་ལ་ཡ་བལྟས་ཡོང་པའི་སྐབས་ལ། ཁོ་གཉིས་གཉིས་ཆར་བོད་རིགས་རེད་དེ། ད་རྒྱ་འདི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་ལས་ཁུངས་ཀྱི་ཐོག་ནས་བོད་རིགས་ཡིན་པའི་ཡན་ཅིན་ཧའེ་དང་བོད་རིགས་ཡིན་པའི་ཀརྨ་ཚེ་བརྟན་གཉིས་ལ་ཡ་འདུག་སེ་ཕར་བལྟས་པ་ཡིན་ན། སྒང་ནས་མཐོང་དང་ཡིད་ཆེས་ར་བ་འདི་ཕལ་ཆེར་ཀརྨ་ཚེ་བརྟན་ལ་ཡ་ཆད་མེད་འགྲོ་ཞེས་ང་རའི་མཐོང་ཚུལ་དང་དབྱེ་ཞིབ་བྱས་པ་ཡིན་ན་དེ་འདྲ་རེད་ཞེས་མཐོང་གི་འདུག་བྱས་ཙང་དེ་ཡིན་དུས་ཁོ་གཉིས་གཉིས་བརྗེ་པོ་རྒྱག་ཡག་གི་འཕེལ་རིམ་རབ་དེ་འོ་དེ་འདྲ་རེད། བྱས་ཙང་དེ་ཤག་གསར་འགྱུར་འདུག་ཟེར་བ་ཡིན་ན་ག་པར་ཁ་བསྔོགས་པ་ཡིན་ནའི་ཀརྨ་ཚེ་བརྟན་གྱི་སྐད་ཆ་རྐྱང་རྐྱང་རེད། ཀརྨ་ཚེ་བརྟན་གཅིག་བྱས་པ་རེད། ཀརྨ་ཚེ་བརྟན་དམག་བྱས་པ་རེད་ཟེར་འདི་རྐྱང་རྐྱང་རེད། དེ་ཡིན་དུས་ཀརྨ་ཚེ་བརྟན་འདིའི་སྐད་ཆ་བཤད་དུས་ཀྱི་སྐད་ཆ་ཤུགས་ཆེན་པོ། ལྷག་པར་དུ་ཀྲུང་དབྱང་གི་གཤིས་ཀ་དང་མཐུན་པའི་སྐད་ཆ་ཤུགས་ཆེན་པོ་བཤད་མཁན་ཞིག་གི་མི་ཅིག་ཡོད་རེད། ཡན་ཅིན་ཧའེ་འདི་སྐད་ཆ་བཤད་ཡ་དེ་ཞེ་དྲག་ཉུང་ངུ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཁོ་གཉིས་ཀྱི་འཕོ་འགྱུར་འགྲོ་སྟངས་འདིའི་ཐོག་ལ་ང་རས་བལྟས་པ་ཡིན་ན་འོ་འདི་འདྲ་རེད་ཅེས་མཐོང་ཚུལ་བྱུང་། ལགས་སོ། ལགས་སོ། སྐུ་ངོ་ལགས། ད་སྤྱིར་བཏང་ནས་ད་ལྟ་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལོགས་ལ་ཡ་ད་བོད་རིགས་མི་སྣ་བསྐོ་བཞག་བྱེད་མིན་ལ་མ་ལྟོས་པར་ད་ལྟ་བར་དུ་ད་གནས་རིམ་མཐོ་ཤོས་དེ་ལ་ཡ་བོད་རིགས་གཅིག་སླེབས་མྱོང་ཡོད་མ་རེད་བ་ལགས། ད་ཡིན་ནའི་གི་ད་ལྟའི་ཆ་ལ་ད་ལྟ་ཀརྨ་ཚེ་བརྟན་རེད། ཡན་ཅིན་ཧའེ་རེད། ཁོ་རང་ཚོ་གཙོས་པའི་གི་ད་ཅིག་བོད་རིགས་ད་མི་སྣ་མཐོ་གྲས་ང་ཚོས་གི་དོ་སྣང་བྱེད་དགོས་པ་སུ་སུ་ཆགས་ཀྱི་ཡོད་རེད། ཁོ་རང་ཚོས་གི་ད་ད་ལྟ་ཕ་གིའི་ས་གནས་ཀྱི་ཆབ་སྲིད་གནས་བབ་ལ་ཡ་ད་འགྱུར་བ་ཐེབས་པ་འདྲ་བོ་ཅིག་ད་ཅིག་གཟིགས་ཀྱི་ཡོད་ན། ད་མི་སྣ་གསར་པ་སླེབས་པ་དེ་གས་ཀྱི། ད་ད་ལྟའི་འདི་ད་ལྟ་ངས་ད་ལྟ་གོང་དུ་ཞུས་པ་འདི་ང་རང་སྒེར་གྱི་དབྱེ་ཞིབ་དང་ལྟ་ཚུལ་རེད། ད་ཡིན་ནའི་འདི་དངོས་གནས་ཀྱི་གཅིག་གྱུར་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད། ནང་མ་ནང་མའི་རྒྱུ་མཚན་འདི་ང་ཚོས་ཚོད་དཔག་བྱེད་ཡག་ཙམ་མ་གཏོགས་ང་ཚོས་ཏག་ཏག་ཅིག་གིས་ལབ་ཐུབ་ཀྱི་མ་རེད་པ། ག་རེ་ཟེར་ན་རྒྱ་ནག་ནང་གི་ཡིན་ནའི་རེད། བོད་ནང་གནས་ཚུལ་འདི་ཞེ་པོ་ཅིག་དམ་དྲག་ཡོད། ཕྱི་གསལ་ནང་གསལ་ཡོད་མ་རེད། དེ་འདྲ་མེད་དུས་ང་ཚོ་དབྱེ་ཞིབ་བྱས་པའི་སྐབས་ལ་རྒྱུ་ཆ་མ་འདང་བའི་དཀའ་ངལ་འདི་ཡོད་རེད། ད་ཡིན་ནའི་ལས་ཁོ་གཉིས་གཉིས་གཅིག་གྱུར་བྱེད་སྟངས་འདི་ལ་ཡང་གནས་ཚུལ་ལ་བལྟས་ཡོང་དུས། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ང་ཚོས་སྐད་ཆ་བཤད་པ་ཡིན་ན། འདིའི་ནང་ནས་ད་རྦད་དེ་དབང་ཆ་མཐོ་ཤོས་ཀྱི་འགོ་ཁྲིད་འདི་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟེར་ཡ་དེ་རེད། ད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་འདི་ད་ལྟ་བར་དུ་12་13་བྱུང་བའི་ནང་ལ་གྲངས་ཉུང་མི་རིགས་རེ་གཉིས་བྱུང་ཡོད་རེད་མ་གཏོགས་མང་ཆེ་དེ་རྒྱ་རིགས་རེད། ད་ལྟ་ཆ་བཞག་པ་ཡིན་ན་ད་ལྟའི་གནས་སྐབས་ལ་སུ་རེད་ཟེར་ན་ཝང་ཅུན་ཀྲེང་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ། ད་དེ་ཡིན་དུས་ངས་ད་གིན་ཞུས་ཞུས་རེད། རང་སྐྱོང་ལྗོངས་མི་དམངས་སྲིད་གཞུང་དང་མི་དམངས་འཐུས་མི་ཚོགས་ཆེན་ག་དུས་ཡིན་ནའི་བོད་རིགས་ཅིག་བསྐོ་གི་རེད། བྱས་ཙང་དེ་ཡིན་དུས་བོད་རིགས་ནང་ནས་སུ་གནད་འགག་ཆེ་ཡོད་རེད་ཟེར་བྱས། རང་སྐྱོང་ལྗོངས་ཀྱི་ནང་ནས་བལྟས་པ་ཡིན་ན་བོད་རིགས་ནང་ནས་འགོ་ཁྲིད་མཐོ་བ་དེ་ད་ད་ལྟའི་ཆ་ལ་ཡ་ཨ་ནི་ཡན་ཅིན་ཧའེ་དང་ཨ་ནི་ད་ལྟ་དེ་ཀརྨ་ཚེ་རིང་གཉིས་ཆགས་བསྡད་ཡོད་རེད། ད་གཞི་རྩའི་ཁོ་གཉིས་གཉིས་བོད་རིགས་རེད། དེ་རེད་དེ། ད་དོན་དམ་པའི་དེང་གི་ཨ་ནི་གནས་ཚུལ་ཐག་གཅོད་བྱས་པའི་སྐབས་ལ་བོད་རིགས་ལ་ཡིད་ཆེས་ཡོད་རེད་པས་ཟེར་ན་ཡིད་ཆེས་རྩ་ནས་ཡོད་མ་རེད། འདི་ག་ནས་ར་སྤྲོད་གསལ་པོ་ཡོང་གི་ཡོད་རེད་ཟེར་ན། 2008་ལོ་གི་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་ལ་ཡ་སྡེ་ཚན་འདྲ་མི་འདྲ་གི་ཚོགས་འདུ་མང་པོ་ཚོགས་ཡོད་རེད་པ། དེ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་སྡེ་ཚན་ཁ་ཤས་ཀྱི་འགན་འཛིན་སྐད་བཏང་བའི་སྐབས་ལ་འགན་འཛིན་ཁ་ཤས་བོད་པ་ཡིན་པ་དེ་ཚོ་ཚོགས་འདུ་སྐད་མ་བཏང་བའི་གནས་ཚུལ་འདི་བྱུང་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་2008་ཀྱི་ས་བྱི་ཞི་རྒོལ་ཆེན་མོའི་རྗེས་ལ་ཡ་བོད་རིགས་ལས་བྱེད་ཀྱི་ནང་ལོགས་ནས་ཨ་ནི་ག་རེ་ཟེར་ན། ད་གུང་ཁྲན་ཏང་ལ་ཡིད་ཆེས་བྱེད་མཁན་དེ་ཞེ་པོ་ཅིག་གི་སྐོམ་དུ་ཕྱིན་པ་དང་། འདི་ལ་ཡ་གཟབ་གཟབ་བྱེད་དགོས་པའི་གནས་ཚུལ་སླེབས་བཞག་བྱས་བྱས་དེ་འདྲས་ཀྱི་མི་ཁ་ཤས་ཀྱིས་བོད་ནས་ཡོང་མཁན་ཁ་ཤས་ཀྱིས་འགྲེལ་བརྗོད་བྱེད་ཀྱི་འདུག་བྱས་ཙང་འདི་འདྲས་ཡིན་དུས་བོད་རིགས་ལས་བྱེད་གནད་འགག་ཆེ་འདི་ད་ལྟའི་ཆ་ལ་ཡན་ཅིན་ཧའེ་རེད། ཨ་ནི་གཅིག་འདི་ཀརྨ་ཚེ་བརྟན་རེད། ད་ད་ལྟ་རང་སྐྱོང་ལྗོངས་ཀྱི་ནང་ནས་བཤད་པ་ཡིན་ན། ད་ས་ཁུལ་ཁག་ནང་ལོགས་ལ་ཡ་རྒྱ་རིགས་ལས་བྱེད་ཡོད་རེད། བོད་རིགས་ལས་བྱེད་ཡོད་རེད། ད་གང་ལྟར་ས་ཁུལ་ཡིན་ནའི་རེད། རང་སྐྱོང་ལྗོངས་ཀྱི་དབུས་ལ་ཡིན་ནའི་རེད། དོན་དག་སྙིང་པོ་རབ་འདི་བོད་པ་རང་ལ་ཡ་ཐག་གཅོད་བྱེད་ཡ་དབང་ཆ་དེ་ཡོད་རེད་པས་ཟེར་ན། དེ་དབང་ཆ་དེ་ཡོད་མ་རེད། དེང་གི་ཁོང་ཚོས་ཡིད་ཆེས་ཁོ་རང་ཡོང་གི་ཡོད་མ་རེད། དེ་ད་ང་ཚོ་འདས་པའི་གནས་ཚུལ་ནས་ག་རེ་ཟེར་དགོས་རེད། ར་སྤྲོད་དུ་མ་སོང་ནས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁོ་གཉིས་གཉིས་བསྐོ་བཞག་བྱས་པ་རེད་དེ། དོན་དམ་པའི་ད་རྒྱ་ནག་གཞུང་གིས་ག་རེ་ལབ་ནས་འདི་འགྲོ་ཡ་རེད་ཞིག་མ་གཏོགས། དེ་ལས་སྤྲོས་པའི་འགུལ་སྐྱོད་རྒྱབ་ས་མེད་པ་འདི་ཁོ་ཚོས་རྒྱབ་འདོད་ཡོད་པ་ཡིན་ནའི་གནས་སྟངས་ཁོར་ཡུག་ཆ་ནས་འགུལ་སྐྱོད་རྒྱབ་ས་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། དཔེར་ན་ལས་བྱེད་པ་ཡིན་ན་མཆོད་མཇལ་ལ་འགྲོ་ཆོག་གི་མེད་པ། གཞན་དག་ཕར་བཞག་དེ་འདྲ་ཡིན་དུས་ད་འདིའི་ནང་ལ་ཡ་གང་ལྟར་དབུས་དམར་ཤོག་གཞུང་གིས་ཐག་གཅོད་བྱས་པ་དང་། ད་གིན་ཁྱེད་རང་གོང་དུ་གསུངས་ཡག་གི་རང་སྐྱོང་ལྗོངས་ཏང་ཨུད་ཀྱིས་དམར་ཤོག་ཚོགས་པའི་དབུས་གཞུང་གིས་ཨ་ནི་ཐག་གཅོད་བྱས་པ་ཞིག་ཡིན་ན། འདི་ལ་ཡ་ཨ་ནི་བོད་རིགས་འགོ་ཁྲིད་ལས་བྱེད་པའི་བསམ་འཆར་ལོགས་ཀ་བཤད་ས་རུ་འདི་ག་གེ་ཡོད་མ་རེད། འདི་བྱས་ཙང་ད་ལྟའི་གནས་སྐབས་ལ་ང་ཚོ་དཀའ་ངལ་ཆེ་ཤོས་དང་ཡིད་སྐྱོ་ཆེ་ཤོས་ཀྱི་གནས་ཚུལ་དེ་འོ་འདི་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ད་གོ་གནས་མཐོ་གྲས་ཞུ་བའི་སྐབས་སུ་ཉེ་ཆར་ད་ལྟ་གནས་ཚུལ་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཞིག་ཐོན་ཡོད་རེད། ཕལ་ཆེར་ཀུན་དགའ་ལགས་ཀྱིས་གཟིགས་ཡོད་རེད། ད་ལྟ་ཆེ་དགྲ་ལྷ་བོད་རང་སྐྱོང་ལྗོངས་ཀྱི་ད་འགོ་གཙོ་ཟུར་པ་ཆེ་དགྲ་ལྷ་ལགས་ལ་ད་སྒྲིག་ཁྲིམས་འགལ་བའི་གི་དོགས་གཞིའི་འོག་ནས་ད་ལྟ་ཞིབ་བཤེར་བྱེད་བཞིན་པའི་གནས་ཚུལ་དེ་འདྲ་ཞིག་ཐོན་ཡོད་རེད། ད་ག་ནང་བཞིན་ད་ད་ལོའི་གི་སྤྱི་ཟླ་6་པའི་ནང་ལོགས་ལ་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་དང་། ད་སྤྱིར་བཏང་ནས་བོད་ནང་ལོགས་ལ་ཡ་ལོ་47་ལྷག་ལས་ཀ་བྱེད་མྱོང་ཡོད་པ་གི་ཝུ་ཡིང་ཅེ་ལ་ཡ་ཐ་ཡང་ལྐོག་ཟའི་གི་གནད་དོན་འོག་ནས་ཞིབ་བཤེར་བྱེད་བཞིན་པ་དེ་འདྲའི་གི་གནས་ཚུལ་ཅིག་ཐོན་ཡོད་རེད། ད་ད་ལྟ་ཀུན་དགའ་ལགས་ཀྱི་ངོས་ནས་ད་ལྟ་ཆེ་དགྲ་ལྷ་དང་ཝུ་ཡིང་ཅེ་གཉིས་ལ་ཡ་ད་ཞིབ་བཤེར་བྱེད་དགོས་པའི་གི་རྒྱུ་མཚན་འདྲ་བོ་ཅིག་ད་གསལ་བོ་ག་རེ་ཤེས་རྟོགས་བྱུང་ཡོད་ན། ཨ་ནི་ཡང་ཁོ་གཉིས་གཉིས་ལ་ཡ་ཅིག་ད་ཞིབ་བཤེར་བྱས་པའི་འདི་རྒྱབ་ལོགས་ལ་ཡ་གནད་འགག་འདྲ་བོ་ཅིག་ག་རེ་གཟིགས་ཡོད་ན་ལགས། ད་ལྟ་ཝུ་ཡིང་ཅེ་དེ་དམར་ཤོག་ཚོགས་པའི་ག་རེ་རེད་ཟེར་ན། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟེར་བ་ད་བོད་ལ་ཁྱེད་རང་གསུངས་གསུངས་རེད། ལོ་40་ལྷག་ཙམ་ཞིག་བསྡད་པ་རེད། སྡེ་ཚན་འདྲ་མི་འདྲའི་ནང་ལ། ད་ཝུ་ཡིང་ཅེ་དེ་མར་ཁྱབ་བསྒྲགས་བྱས་པའི་སྐབས་ལ་ནག་ཉེས་མང་པོ་ཞེ་པོ་ཞིག་བགྲངས་ཡོད་རེད། ཐོག་མར་ཡར་བཀག་ཉར་བྱས་པའི་སྐབས་ལ་ཡ་སྒྲིག་འགལ་དང་ཁྲིམས་འགལ་ཚབས་ཆེན་བྱས་པའི་དབང་གིས་ཨ་ནི་བཀག་ཉར་བྱེད་ཀྱི་ཡོད་ཅེས་ལབ་ཡོད་རེད། གཞུང་འབྲེལ་གྱི་དེའི་ནང་ལོགས་ལ་ཡ། ད་དེ་ནས་ལབ་ནི་ད་གཞུག་གུ་དེ་ཐག་གཅོད་བྱས་ཟིན་ནས་མི་འདུག་ཁ་སང་སྤྱི་ཟླ་12་ནང་ལོགས་ལ་ཡ་ཨ་ནི་ཝུ་ཡིང་ཅེ་ལ་ཡ་ད་སྔོན་མ་ཡར་ཁྲིད་བྱས་ཞིབ་བཤེར་བྱས་པ་ཡིན། ཞིབ་བཤེར་བྱས་པའི་སྐབས་ལ་ཡ་ད་སྒེར་གྱི་ཨ་ནི་ག་རེ་ཟེར་དགོས་རེད། གོ་གནས་དང་དབང་ཚད་བེད་སྤྱོད་བཏང་བྱས་ད་ལྐོག་རྔན་ལེན་ཡ། སོ་སོའི་སྤུན་ཀྱག་ལ་ལས་ཀ་སྤྲད་ཡ། ད་སྒྲིག་ཁྲིམས་དང་འགལ་ཡ། གུང་ཁྲན་ཏང་སྒྲིག་ཁྲིམས་དང་འགལ་ཡ། ཀྲུང་དབྱང་གི་གཏན་འབེབས་དོན་ཚན་8་འགལ་བ། ད་ལུང་པ་གང་གྲགས་བྱས་ཨ་ནི་མཐའ་མའི་ཐག་གཅོད་དེ་གཉིས་སྦྱོར་མེད་པ་བཟོས་པ་ཡིན་ཟེར་གྱི་ཡོད་རེད། རྒྱ་སྐད་ཚིག་ནང་ལ་ཡ། དེ་ག་རེ་ཟེར་དགོས་རེད་ཟེར་ན། དམར་ཤོག་ཚོགས་པའི་སྐྱིད་སྡུག་ནས་ཕྱིར་འབུད་བྱས་པ་ཡིན། ཨ་ནི་ད་ག་ནང་བདག་གིས་ དེ་གཞུང་གི་ལས་གནས་ཡོངས་རྫོགས་མེད་པ་བཟོས་ཡིན་ཞེས། ཨ་ནི་དངོས་སུ་འཛིན་བཟུང་བྱས་པ་ཡིན་ཞེས་ཁྱབ་བསྒྲགས་བྱས་ནས། ད་ད་ལྟ་ག་རེ་ཟེར་ན་བཙོན་ཁང་ལ་བཅུག་ཚར་རེད། ད་བཙོན་ཁང་ལ་བཅུག་ནས་ད་ཁྲིམས་ཐོག་ལ་འགྲོ་གི་ཡོད་རེད། ད་ཁྲིམས་ཐོག་ལ་ཕྱིན་ནས་ད་ཐག་གཅོད་དེ་ཚེ་བཙོན་བཟོ་གི་རེད། ལོ་10་བྱེད་ཀྱི་རེད། ལོ་15་བྱེད་ཀྱི་རེད། དེ་གས་འདི་སྐབས་རེ་ཁྱབ་བསྒྲགས་བྱེད་ཀྱི་རེད། སྐབས་རེ་ཁྱབ་བསྒྲགས་བྱེད་ཀྱི་མ་རེད་དེ། བཙོན་ཁང་ལ་བསྡད་ཡག་ཡིན་པ་དེ་ཐག་ཆོད་པ་རེད། ད་འདི་གཅིག་རེད། ད་དེ་ནས་ཕྱི་དགྲ་ལྷ་འདི་ག་རེ་རེད་ཟེར་ན། ཟླ་བ་དང་པོའི་ཚེས་23་ཉིན་ཀ་དེ་ཨ་ནི་དབུས་གཞུང་གི་འབྲེལ་ཡོད་ཚན་པའི་ཐོག་ནས་ཁྱབ་བསྒྲགས་བྱས་བྱས། ཨ་ནི་ཕྱི་དགྲ་ལྷས་ཨ་ནི་ག་རེ་རེད་ཟེར་ན། སྒྲིག་འགལ་དང་ཁྲིམས་འགལ་བྱས་པའི་དབང་གིས་ཨ་ནི་གཞུང་ནས་ཞིབ་འཇུག་བྱས་ཏེ་ཁོ་རང་དང་ལེན་བྱས་སོང་ཞེས་འདི་ལབ་ཀྱི་ཡོད་རེད། འདི་ལབ་དུས་ཙམ་པ་ལ་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ད་ལྟ་ཕྱི་དགྲ་ལྷ་འདི་གཞུང་གི་ལས་གནས་ཐོག་ནམ་རྒྱུན་ནང་ལྟར་ལས་ཀ་འགྲོ་ཡ་དེ་ཡོད་མ་རེད། ཟུར་དུ་བཀག་ཉར་བྱས་ཚར་བ་དེ་བསྟན་གྱི་ཡོད་རེད། ད་གཞུང་འབྲེལ་གྱི་གསལ་བསྒྲགས་ནང་ལོགས་ལ་ཕྱི་དགྲ་ལྷས་ལྐོག་ཟ་བྱས་ཤག་ལབ་ཡོད་མ་རེད། ད་འདི་ད་ལྟ་རླུང་འཕྲིན་ཁག་ཅིག་གསུངས་དུས་ཕྱི་དགྲ་ལྷས་ལྐོག་ཟ་ཟེར་གྱི་མ་གཏོགས། གཞུང་འབྲེལ་རང་གི་ཚིག་ནང་ལོགས་ལ་སྒྲིག་འགལ་དང་ཁྲིམས་འགལ་བྱས་པའི་གནས་ཚུལ་འོག་ལ་འབྲེལ་ཡོད་ཚན་པས་ཞིབ་འཇུག་བྱས་པ་དེ་དང་ལེན་བྱེད་ཀྱི་ཡོད་རེད་ཞེས་ལབ་ཡོད་རེད། ད་འདི་ནང་ལ་ཡ་ཡ་མཚན་པོ་ཞིག་ག་རེ་ཡོད་རེད་ཟེར་ན། སྤྱི་ཟླ་དང་པོའི་ཚེས་18་19་དུ་བ་ལ་ཡ་ཕྱི་དགྲ་ལྷ་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཡུན་ནན་ཁུལ་ལ་ཡ་ཕྱོགས་བསྐྱོད་འགྲོ་གི་ཡོད་རེད། གཞུང་དོན་ཕྱོགས་བསྐྱོད་བྱེད་བཞིན་པའི་སྐབས་རེད། དེ་ཡིན་དུས་ད་རེས་ཕྱི་དགྲ་ལྷ་ཚེས་པ་23་ལ་ཡ་དོ་དམ་བྱེད་ཡ་དེ་ཕྱི་དགྲ་ལྷའི་བསམ་ཡུལ་ལས་མེད་པར་བྱུང་ཡ་གློ་བུར་ཐོལ་རྒྱག་ལ་ཡ་ཨ་ནི་ཁྲིད་པའི་བཟོ་འདྲ་ཆགས་པ་རེད། ག་རེ་ཟེར་ན་ཚེས་པ་18་ལ་ཡ་མི་ཡུན་ནན་ལ་ཡ་གཞུང་འབྲེལ་བྱས་བྱས་ཚོགས་འདུར་འགྲོ་གི་ཡོད་པ་དེ་ཨ་ནི་འདི་ནང་བསྟན་གྱི་ཡོད་རེད། རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་ནང་ཐོན་གྱི་ཡོད་རེད། ཕྱི་དགྲ་ལྷ་རང་སྐྱོང་ལྗོངས་ཀྱི་མི་དམངས་སྲིད་གཞུང་གི་གཙོ་འཛིན་ནས་གྱུར་པའི་རྗེས་ལ་ཡ་མི་སྒེར་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ནང་ལ་ཡ་ཞིང་ལས་དང་ཞིང་ཁུལ་སྡེ་ཚན་ཟེར་མཁན་གཅིག་གི་འགན་འཛིན་གཞོན་པའི་ལས་ཀ་བྱེད་ཀྱི་ཡོད་རེད། འོ་དེའི་མིང་ཐོག་ནས་ཚེས་པ་18་19་ལ་ཡ་ཡུན་ནན་ཞིང་ཆེན་ཁུལ་ལ་གཞུང་དོན་ཕྱོགས་བསྐྱོད་འགྲོ་གི་ཡོད་རེད། དེ་ནས་ཚེས་པ་23་ལ་ཡ་ཚེས་པ་22་ལ་ཡ་གནས་ཚུལ་དེ་བྱུང་བ་རེད། ད་དེ་ཡིན་དུས་ཕྱི་དགྲ་ལྷ་ག་རེ་ཟེར་ན་ལོ་སྔོན་མ་རྒྱལ་ཐང་ཁུལ་ལ་ཡ་ལོ་མང་པོ་བསྡད་པ་རེད། ཁོ་རང་ད་ལྟ་བར་དུ་ལོ་30་ཙམ་ལས་ཀ་བྱས་པའི་ནང་ལོགས་ལ་ཁོ་རང་གི་དུས་ཚོད་མང་ཤོས་དེ་ཡུན་ནན་ནང་གི་རྒྱལ་ཐང་གི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ག་བར་ནར་བྱས་པའི་སྐབས་ལ་ཡ་ཁོ་རང་དུས་ཚོད་མང་ཤོས་བཏང་ཡོད་རེད། དེ་ནས་རང་སྐྱོང་ལྗོངས་སླེབས་ནས་རང་སྐྱོང་ལྗོངས་ལོ་ལྔ་དྲུག་ཅིག་བསྡད་ནས་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་བྱས་ཡོད་རེད། རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འདི་བྱས་ནས་ད་གང་ལྟར་འགོ་ཁྲིད་མཐོ་ཤོས་དེ་སླེབས་པ་རེད། ད་འདུག་ངས་ཚོད་དཔག་བྱས་ཡོང་པའི་སྐབས་ལ་ཡ་ཕྱི་དགྲ་ལྷ་ལོ་སྟོང་ནང་དུ་ལས་ཀ་བྱས་ནས་ཨ་ནི་སྒྲིག་འགལ་དང་ཁྲིམས་འགལ་གྱི་གནས་ཚུལ་མེད་པ་གཅིག་ལ་ཨ་ནི་ད་རེས་གློ་བུར་ཐོལ་རྒྱག་ལ་ལྷག་པར་དུ་18་19་ལ་རྒྱ་ནག་ལ་གཞུང་འབྲེལ་གྱི་ཕྱོགས་བསྐྱོད་བྱེད་བཞིན་པ་གཅིག་ཨ་ནི་ཚེས་པ་23་ཉིན་ཀ་ལ་ཡ་ཨ་ནི་འདུག་ཞིབ་འཇུག་བྱེད་ཀྱི་ཡོད་ཟེར་སྟངས་འདི་ལ་ཡ་བལྟས་པ་ཡིན་ན་ཨ་ནི་འདི་ག་རེ་ཟེར་ན་ཝུ་དབྱིང་ཇེ་ལ་ཡ་ཞིབ་འཇུག་བྱས་པའི་སྐབས་ལ་ཨ་ནི་ཕྱི་དགྲ་ལྷ་ཡ་ད་གནོད་སྐྱེལ་ཟེར་ནས་མི་འདུག་ཝུ་དབྱིང་ཇེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱི་དགྲ་ལྷ་ཡ་དཀའ་ངལ་འཕྲད་པ་མེད་འགྲོ་བསམ་གྱི་ཡོད་རེད། འདི་ག་འདྲས་རེད་ཟེར་ན། ཝུ་དབྱིང་ཇེ་སྤྱི་ཟླ་དྲུག་པ་ན་ནིང་ད་གང་ལྟར་ཟླ་བ་ཁ་ཤས་སྔོན་ལ་ཁྲིད། སྤྱི་ཟླ་12་ནང་འཛིན་བཟུང་བྱས་པ་ཡིན་ཟེར་ཁྱབ་བསྒྲགས་མ་བྱས་པའི་བར་དུ་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་གཅིག་བྱས་ན། ཨ་ནི་ག་རེ་ཟེར་ན་ཝུ་དབྱིང་ཇེ་གི་གནས་ཚུལ་འདི་ངས་ཤེས་ཀྱི་མེད། སྐབས་དེ་དུས་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་གཙོ་འཛིན་དེ་ཕྱི་དགྲ་ལྷ་རེད་ཟེར་ཡ་འདི་འདྲ་ལབ་ཡོད་སྲིད་ཀྱི་རེད། དེ་གཅིག་རེད། ད་དེ་ཡིན་དུས་ད་གནས་ཚུལ་འདིའི་ཐོག་ནས་ང་ཚོས་ག་རེ་མཐོང་ཐུབ་ཀྱི་རེད་ཟེར་ན། སྤྱིར་བཏང་རྒྱ་ནག་ནང་ཡིན་ནའི་རེད། བོད་ནང་ཡིན་ནའི་རེད། འགོ་ཁྲིད་ནང་ལོགས་ལ་ཡ་ལྐོག་ཟའི་གནས་ཚུལ་དེ་ཆེ་ཆུང་ལ་མ་ལྟོས་པར་ཚང་མ་ལ་ཡོད་རེད། ལོ་47་ལས་ཀ་བྱས་པ་ད་ལྟ་གཞི་ནས་ཨ་ནི་ཝུ་དབྱིང་ཇེ་ལ་གནས་ཚུལ་ཐོན་དགོས་དེ་ག་རེ་རེད། རེད་བ། ཨ་ནི་ད་ག་ནང་ལྟར་ལྷག་པར་དུ་ཕྱི་དགྲ་ལྷ་ལ་ཡ་གནས་ཚུལ་ཐོན་ཡ་དེ་ག་རེ་རེད། བོད་རིགས་འགོ་ཁྲིད་གཞན་དག་ཡང་ཡོད་རེད། གནས་ཚུལ་དེ་འདྲ་བ་ཡོད་སྲིད་ཀྱི་རེད། དེ་ལས་ད་ད་རེས་ཕྱི་དགྲ་ལྷ་གནས་ཚུལ་ཐོན་སྟངས་འདིའི་ཐོག་ནས་ང་རས་འདུག་སེ་ཕར་དབྱེ་ཞིབ་རུ་བྱས་པ་ཡིན་ན་ག་རེ་ཚོད་དཔག་ཐིག་གི་ཡོད་རེད་ཟེར་ན། ད་ཕྱི་དགྲ་ལྷ་ལ་ཡ་ད་རྒྱབ་རྟགས་ཡོད་མ་རེད། ད་རྒྱབ་རྟགས་ཤུགས་ཆེན་པོ་ཞིག་ཡོད་ན་ལྐོག་ཟ་དང་སྒྲིག་འགལ་གྱི་གནས་ཚུལ་ཏོག་ཙམ་ཡོད་པ་ཡིན་ན་ཡང་རྒྱ་ནག་ནང་ལ་ཡང་གནས་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ལས་ཕྱི་དགྲ་ལྷ་ཡ་འདི་མེད་པའི་རྐྱེན་གྱིས་ཨ་ནི་ཚེས་པ་18་ལ་ཡ་གཞུང་འབྲེལ་ཕྱོགས་བསྐྱོད་བྱེད་ཀྱི་ཡོད་རེད། དེ་ལས་ཨ་ནི་ཚེས་པ་23་ལ་ཡ་གནས་ཚུལ་དེ་འཕྲད་པ་རེད་ཟེར་སྟངས་འདི་ང་རའི་ལྟ་སྟངས་འདི་འདི་རེད། ད་དེ་ཡིན་དུས་ཕྱི་དགྲ་ལྷ་ལ་ཡ་ད་ལྟ་ཞིབ་འཇུག་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ད་དེའི་ཟླ་བ་ཁ་ཤས་ཞིབ་འཇུག་བྱས་པའི་རྗེས་ལ་གནས་ཚུལ་ག་རེ་ཡོང་གི་རེད་ཟེར་ན་ང་ཚོས་ད་ལྟ་ཚོད་དཔག་ཐིག་གི་མ་རེད། སྤྱིར་བཏང་འདི་བ་བོད་ནས་ཡོང་མཁན་གྱི་གསུང་སྟངས་བྱས་པ་ཡིན་ན་ཨ་ནི་ཕྱི་དགྲ་ལྷ་བོད་ཀྱི་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་དང་ཨ་ནི་ད་ག་ནང་ལྟར་གྱི་རང་སྐྱོང་ལྗོངས་ཀྱི་མི་དམངས་སྲིད་གཞུང་གི་གཙོ་འཛིན་བྱས་པའི་བརྒྱུད་རིམ་ནང་ལ་ཡ་ང་རས་འདུག་སྐད་ཆ་གོ་སྟངས་བྱས་པ་ཡིན་ན་ཨ་ནི་མི་མང་གི་ཏོག་ཙམ་མཐོང་ཚུལ་ཡག་པོ་ཡོད་པའི་མི་ཅིག་རེད་ཤག། ལགས་སོ། ལགས་སོ། ཨ་ནི་སྤྱིར་བཏང་ནས་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གིས་ད་ཁོ་རང་གི་ལས་ཡུན་འགོ་བཙུགས་པ་ནས་བཟུང་ནས་ད་ལྟ་ད་ལྐོག་ཟ་རུལ་སུངས་ལ་ཡ་ད་གདོང་ལེན་གྱི་ལས་གཞི་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད། འདི་སྤེལ་བའི་ནང་ལོགས་ལ་ད་རྒྱ་ནག་ཁྱོན་གྱི་ནང་ལོགས་ལ་སྤེལ་ཡོད་རེད་བ། འདིའི་ནང་ལོགས་ལ་ད་རྒྱ་ནག་དམར་ཤོག་ཚོགས་པ་གི་དཔོན་རིགས་ད་ཆེན་པོ་ཆེན་པོ་དེ་འདྲ་མང་པོ་ཅིག་ཚུད་པའི་གི་གནས་ཚུལ་རིམ་པ་ཐོན་ཡོད་རེད། དེ་སྔ་བོད་རང་སྐྱོང་ལྗོངས་ནང་ལོགས་ལ་བལྟས་པ་ཡིན་ན་ཁོ་རང་ཚོས་ཀྱི་ལྐོག་ཟ་དང་ཨ་ད་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་དེ་གས་ཀྱི་གནད་དོན་སྒང་ལ་ཞེ་པོ་ཅིག་དོ་སྣང་མེད་པ་བྱས། ད་དེའི་ནང་གི་ལས་བྱེད་དེ་གས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་དེ་མཐུན་མ་མཐུན་དེ་གལ་ཆེ་བརྩི་ཡས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཉེ་ཆར་ད་དཔོན་རིགས་མང་པོ་ཅིག་ལ་ཡ་འདུག་ཞིབ་བཤེར་བྱེད་བཞིན་པ་དེ་གས་ཀྱིས་ག་རེ་རེ་མཚོན་གྱི་ཡོད་ན་ལགས། ད་འདི་གས་ཀྱི་ཐོག་ནས་སྤྱིར་བཏང་ཞི་ཅིན་ཕིང་གིས་ད་ཡར་སླེབས་ནས་ལོ་10། ད་ལས་ཡུན་གསུམ་པ་ཟེར་ད་ཕལ་ཆེར་ལོ་12 11་12་འགྲོ་གི་ཡོད་རེད་པ། ད་འདི་གས་ཀྱི་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་ལྐོག་ཟ་དེ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་རྡུང་རྡེག་བཏང་ཡ་འདིའི་ཐོག་ལ་ཡ་ཁྲིམས་ཅིག་ཡོད་མ་རེད། བྱས་ཙང་འདི་ལ་ཡ་འདེམས་ཁའི་རང་བཞིན་གྱི་ལྐོག་ཟ་རུལ་སུངས་རྡུང་རྡེག་བཏང་གི་འདུག་ཟེར་བ་འདི་ཡིན་དུས་འདུག་ཞེས་བལྟས། བལྟས་རྗེས་ཨ་ནི་འདི་འདྲས་ཅིག་མེད་པ་བཟོ་དགོས་ཀྱི་འདུག་བསམ་བསམ་ཡིན་པ་ཡིན་ན་ཨ་ནི་ལྐོག་ཟ་རུལ་སུངས་ཀྱི་མིང་ཐོག་ནས་རྡུང་རྡེག་བཏང་གི་ཡོད་རེད། བྱས་ཙང་ཁྲིམས་མེད་དུས་དཀའ་ངལ་དེ་འོ་དེ་ཡོད་རེད་གཅིག་ད་གཉིས་ནས་ག་རེ་ཟེར་ན་ལྐོག་ཟ་རུལ་སུངས་དེ་ཞིབ་འཇུག་བྱེད་དུས་ཁོང་ཚོས་སྐབས་རེ་ག་རེ་ཟེར་ན་ཨ་ནི་དེ་2012་ནས་ཅིག་ཞིབ་འཇུག་བྱེད་ཀྱི་ཡིན་ཟེར་རེད། ཨ་ནི་ད་ནས་བཟུང་སྟེ་ལོ་7་ཡལ་འདབ་ཡར་ལྟག་ལོག་བརྒྱབ་བྱས་ཞིབ་འཇུག་བྱེད་ཀྱི་ཡིན་ཟེར་དེ་འདྲ་བཤད་ཀྱི་ཡོད། བྱས་ཙང་དེ་ཡིན་དུས་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་རྡུང་རྡེག་བཏང་གི་ཡོད་པ་འདི་ལྐོག་ཟ་རུལ་སུངས་རྡུང་རྡེག་གི་ཆེད་དུ་ལྐོག་ཟ་རུལ་སུངས་ལ་ཡར་རྡུང་རྡེག་བཏང་བ་མ་ཡིན་པ། དེའི་ནང་ལ་ཡར་ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་མཐུན་དང་མ་མཐུན་ལ་ཡར་ཨ་ནི་ག་རེ་ཟེར་དགོས་རེད། བཟོ་ལྟ་རུ་བཟོ་དགོས་དུས་ལག་པ་འཆང་ས་གཙོ་བོ་དེ་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་ལག་པ་འཆང་གི་ཡོད་རེད། ད་རེས་འདི་ནང་ལ་ཕྱི་དྲགས་ལ་གཅིག་པོ་མ་རེད། བོད་རིགས་ལས་བྱེད་པ་འདིའི་སྔོན་ལྷ་ས་གྲོང་ཁྱེར་གྱི་སྒོ་ཁོག་ཆབ་མདོ་གྲོང་ཁྱེར་གྱི་ད་ལྟ་དེ་ཨ་བོ། ད་ག་ནང་བདག་གི་ཆབ་མདོའི་འཐབ་ཕྱོགས་གཅིག་གྱུར་ཁང་ཚེ་རིང་འགྱུར་མེད་དེ་ཚོ་ཚང་མ་ལོག་དེ་ལྐོག་ཟ་རུལ་སུངས་དང་ཁྲིམས་དང་འགལ་ཞིང་སྒྲིག་ཁྲིམས་འདི་འདྲའི་ཐོག་ནས་རྡུང་རྡེག་ཕོག་ཡོད་རེད། བྱས་ཙང་འདི་ཡིན་དུས་ཞི་ཅིན་ཕིང་གིས་ཨ་ནི་ཡར་སླེབས་ནས་ག་རེ་ཟེར་ན་ལོ་5་དེའི་རིང་གང་ལ་ཁོ་རང་གི་དམག་མིའི་ནང་ལ་བཅོས་སྒྲིག་བྱས། ད་རྒྱ་ནག་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་གྲངས་ཀ་ཅིག་ད་ཧ་ལས་པའི་མང་པོ་བཤད་ཀྱི་ཡོད་རེད། དཔོན་རིགས་མང་པོ་ཏག་ཏག་བཟོས་ཡོད་རེད། གོ་གནས་མཐོ་པོ་བཟོས་ཡོད་རེད། གོ་གནས་དམའ་པོ་བཟོས་ཡོད་རེད། བྱས་ཙང་འདི་ཡིན་དུས་ལྷག་པར་དུ་གོ་གནས་མཐོ་བ་འདིའི་ནང་ནས་དམག་དཔུང་ཚན་པའི་ནང་ལ་ཡང་མི་མང་པོ་མེད་པ་བཟོས་ཡོད་རེད། བྱས་ཙང་ད་རེས་ཚགས་པར་རྒྱབ་མཁན་ཚོས་འདིའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ད་རེས་ཕྱི་དགྲ་ལྷ་ལ་ཡ་གནོད་སྐྱོན་ཕོག་པ་འདི་དང་། གནོད་སྐྱོན་ཕོག་པ་འདི་དང་། ཨ་ནི་ཝུ་དབྱིང་ཅེ་ལ་ཡ་གནོད་སྐྱོན་ཕོག་པ་འདི་ཡིས་ཨ་ནི་2025་ལོ་གི་ཨ་ནི་ས་གནས་ཀྱི་རྟགས་ཆེན་པོ་གཏོང་པ་རེད་ཟེར་ལབ་ཀྱི་ཡོད། ད་འདི་ཟེར་དུས་གོ་གནས་མཐོ་བ་མེད་པ་བཟོས་པ་དང་པོ་འདི་ཨ་ནི་བོད་རིགས་ནང་ནས་ད་རེས་ཕྱི་དགྲ་ལྷ་ཆགས་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ལགས་སོ། ལགས་སོ། ཀུན་དགའ་ལགས། ཨ་ནི་དེ་ནས་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ད་སྤྱིར་བཏང་ནས་ད་ལྟ་ཞི་ཅིན་ཕིང་གིས་ཐོག་མར་ལས་ཡུན་འགོ་བཙུགས་པའི་སྐབས་སུ་ཁོ་རང་གིས་ལྐོག་ཟ་རུལ་སུངས་ལ་གདོང་ལེན་ཟེར་བའི་སྐབས་སུ་མང་ཆེ་གིས་ད་ཁོ་རང་གི་ཆབ་སྲིད་ཀྱི་འགྲན་བསྡུར་དེ་གའི་ཚང་མ་མེད་པ་བཟོ་ཡས་དང་དེ་འདྲ་རང་ཅིག་ལ་ངོས་འཛིན་གནང་ནས་འགྲོ་བསྡད་ཡོད་རེད་བ། ད་ཡིན་ནའི་ད་ལྟ་ཁོ་རང་ལས་ཡུན་ད་ལས་ཀ་བྱེད་ནས་ས་ལོ་12་འགྲོ་བསྡད་ཡོད་རེད། སྲིད་འཛིན་བྱེད་ནས། ཡིན་ནའི་ད་ལྟའི་ལས་འགུལ་དེ་སྔོན་མ་ནང་བཞིན་གྱི་ད་རྦད་ཁོ་རང་མིང་ཆེར་ཆེར་ཡར་མང་པོ་ཅིག་ཐོན་ཡོང་ཡ་ཡོང་དུས་སྐབས་ལ་ད་ལྟའི་ཆ་ལ་ད་ཁོ་རང་གི་ལྐོག་ཟ་རུལ་སུངས་ལ་གདོང་ལེན་གྱི་ལས་གཞི་འདི་ལ་ཡ་ད་རྒྱ་ནག་མི་མང་གི་ཁྲོད་ནས་འདི་ལ་ཡ་ལྟ་ཕྱོགས་ལ་འགྱུར་བ་འདྲ་བོ་ཅིག་ཐེབས་ཀྱི་ཡོད་ན། ང་རང་ཚོ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་ད་ལས་གཞི་འདི་ལ་ཡ་ལྟ་ཕྱོགས་འདྲ་བོ་ཅིག་ག་འདྲ་ཡོད་ན་ལགས། ད་འདི་ལ་ཡ་ད་མི་མང་ཚང་མའི་བསམ་ཚུལ་ག་རེ་ཡོད་མེད་ངས་དེ་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་ལས་ལྐོག་ཟ་བྱེད་མཁན་འདི་ཉུང་རུ་ཕྱིན་སོང་ཞེས་ལབ་ཀྱི་ཡོད་རེད་དེ། དེ་བོད་ནང་མིས་ལབ་ཀྱི་འདུག་འོ་ད་ཞི་ཅིན་ཕིང་སླེབས་ནས་དེ་ལྐོག་ཟ་བྱས་དང་རྒྱས་སྤྲོས་བྱས་ཏེ་ཉུང་རུ་ཕྱིན་སོང་དེ་ལབ་མཁན་འདུག་དངོས་ཡོད་གནས་ཚུལ་རེད། ད་ཡིན་ནའི་ལས་ག་རེ་ཟེར་ན་ལྐོག་ཟ་རུལ་སུངས་འདི་ལ་ཡ། ངས་ད་གིན་ཞུ་ཞུ་རེད། རྡུང་རྡེག་བཏང་ཡ་འདི་ཁྲིམས་ཀྱི་ཐོག་ནས་བྱེད་སྟངས་འདི་འདྲ་ཞིག་མེད་ཙང་། ད་ལྐོག་ཟ་རུལ་སུངས་ག་དུས་མཚམས་བཞག་གི་རེད་འདི་ད་ལྟ་སུ་གཅིག་གིས་ལབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་འདི་ལ་ཡ་ལྐོག་ཟ་རུལ་སུངས་འདི་ལ་ཡ་བཟོད་བསྲན་ཀླད་ཀོར་ཡིན་ཟེར་བ་རེད། Zero tolerance། ལྐོག་ཟ་རུལ་སུངས་བྱེད་མཁན་ཞིག་ཡོད་པ་ཡིན་ན་འདི་ལ་བཟོད་བསྲན་བྱེད་རྩ་བ་ཉིད་ནས་མེད། རྒྱ་སྐད་ནང་ལ་ཚིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། 反腐败永远在路上 ཟེར་གྱི་ཡོད་རེད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལྐོག་ཟ་རུལ་སུངས་འདི་ག་དུས་ཡིན་ནའི་ལམ་ཁ་ལ་ཡང་ཡོང་ཡོང་བ་རེད། འདི་ཟེར་དུས་ལྐོག་ཟ་རུལ་སུངས་ནམ་ཡང་མཚམས་འཇོག་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ད་མཇུག་མ་ཡོང་རྒྱུ་བསྡད་པའི་དུས་ཚོད་ནང་ལོགས་ནས་བོད་ནང་ལ་ལྐོག་ཟ་རུལ་སུངས་འདི་འདྲ་རྡུང་རྡེག་བཏང་པའི་གནས་ཚུལ་ཡོང་སྲིད་པ་རེད། བོད་རིགས་ལས་བྱེད་ནང་ལ་ཡོང་གི་རེད། རྒྱ་རིགས་ལས་བྱེད་ནང་ལ་ཡོང་གི་རེད། ད་ཡིན་ནའི་དེའི་རྡུང་རྡེག་བཏང་པའི་ལས་ཡུན་ནང་ལོགས་ལ་ཡ་དུས་ཚོད་ཀྱི་ཆ་ནས་ཡིན་ནའི་རེད། མི་སྣའི་ཆ་ནས་རྡུང་རྡེག་ཕོག་མཁན་དེ་གས་དེ་ད་རླུང་རྟ་ཆག་པ་ཟེར་ནས་མི་འདུག་རྒྱབ་རྟགས་མེད་པ་དེ་གས་ལ་ཡ་རྡུང་རྡེག་ཕོག་གི་ཡོད་རེད། ལགས་སོ། ལགས་སོ། སྐུ་ངོ་ལགས། ཨ་ནི་སྤྱིར་བཏང་ནས་ད་དབྱེ་ཞིབ་པའི་ཁྲོད་ནས་ད་ལྟ་ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་ཀྱི་ལས་དོན་འདི་གས་ལ་ཡ་ལྟ་ཕྱོགས་མི་འདྲ་བ་གཉིས་ཡོང་གི་འདུག་བ། གཅིག་དེ་གིས་ད་ཁོ་རང་གི་ ད་སོ་སོའི་ཁ་གཏད་ཚང་མ་ཕར་མེད་པ་བཟོ་བ་དང་མཉམ་དུ་ཁོ་རང་གི་དབང་ཆ་སྲ་བརྟན་བཟོ་ཡས་ལ་ཕན་གྱི་ཡོད་རེད་ཅིག་ལབ་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་ད་འདི་ཁོ་རང་ཡར་ཡར་སླེབས་ཚར་དུས་སྐབས་ལ་ང་ཚོས་ཀྱི་ཨིན་སི་ཀྱུ་རི་ཊི་ཞུ་གི་རེད་བ། ད་ཡང་ཞེད་སྣང་འདྲ་བོ་ཅིག་གིས་ད་སུ་གཅིག་ལ་ཡིད་ཆེས་བྱེད་མ་ཐུབ་ཡས་ཀྱི་གནད་དོན་དེ་འདྲ་དང་འབྲེལ་ནས་ད་ད་ལྟ་གི་ད་ལྟ་བར་དུ་གནས་ཚུལ་མང་པོ་ཅིག་འདུག་ཐོན་ཡོང་པའི་བརྒྱུད་རིམ་ནང་ལོགས་ལ་འདུག་བལྟས་པ་ཡིན་ན་ལས་གཞི་འདི་གིས་ཞི་ཅིན་ཕིང་ཁོ་རང་གི་དབང་ཆ་སྲ་བརྟན་བཟོ་ཡས་ལ་ཡ་ཅིག་ཕན་ཐོགས་པ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་ལགས། ད་ཞི་ཅིན་ཕིང་2012ལོ་ལ་ཡར་སླེབས་ནས་ལོ་དང་པོ་ལྔ་དེའི་ནང་ལོགས་ལ་དམག་མིའི་ནང་ལ་བསྒྱུར་བཅོས་བྱས་པ་རེད། ལོ་ལྔ་པ་གཉིས་པ་འདི་ལ་ཨ་ནི་ལྐོག་ཟ་རུལ་སུངས་རྡུང་རྡེག་བཏང་ཡོད་རེད། ད་ལྐོག་ཟ་རུལ་སུངས་ལ་རྡུང་རྡེག་བཏང་འདི་རྒྱ་ནག་དབུས་གཞུང་གི་རིམ་པའི་ཐོག་ནས་ཞུས་པ་ཡིན་ན་འདི་ཞི་ཅིན་ཕིང་གིས་སྔོན་མ་ག་རེ་ཟེར་ན་ཅང་ཙེ་མིན་གྱི་ལོ་20དང་ཧུའུ་ཅིན་ཐའོ་གི་ལོ་20། ལོ་40འི་ནང་ལོགས་ལ་ཡ་ས་གནས་ཁག་དང་དམག་མི་ནང་ལ་བཙུགས་བཞག་པའི་ཞི་ཅིན་ཕིང་གི་ངོས་འཛིན་ལ་ངའི་ཁ་ལ་ཉན་གི་མ་རེད་བསམ་བསམ་འདི་གས་དེ་མང་ཆེ་དེ་རྡུང་རྡེག་བཏང་ཡོད་རེད། དེའི་ནང་ནས་ད་ད་ལྟ་ཁྱེད་རང་གིས་མཁྱེན་གྱི་རེད་བ། སྔོན་མ་ཀྲོའུ་ཡུང་ཁང་དང་པོ་ཤི་ལའེ་དང་འདི་འདྲས་ཀྱི་ཕྱོགས་གཏོགས་རིགས་ཚང་མ་ལོག་ཏུ་མེད་པ་བཟོས་ཡོད་རེད། ད་ཡིན་ནའི་ལས་ག་རེ་ཟེར་ན་དེ་ཚོའི་གྲས་དེ་ལོ་མང་པོ་ལས་ཀ་བྱེད་དུས་འབྲེལ་བ་ཡོད་པ་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། བྱས་ཙང་ལྐོག་ཟ་རུལ་སུངས་དེ་ག་དུས་ཡིན་ནའི་ལས་མཚམས་ཆད་མེད་པ་དེ་ཁོ་སོ་མའི་ནང་ད་རེད། དེ་བཙིར་བྱས་པ་དང་ཐོན་ཡོང་གི་རེད། བཙིར་བྱས་པ་དང་ཐོན་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ལྐོག་ཟ་རུལ་སུངས་དེ་ག་ཚོད་བྱས་འདུག་ཐོབ་ཏུ་བལྟས་པ་ཡིན་ན་ཞི་ཅིན་ཕིང་གིས་ཏང་སྲིད་དམག་གསུམ་གྱི་དབང་ཆ་ཟིན་བྱས་ཚང་མ་ཁོ་རང་ལ་ཡོད་པའི་བཟོ་འདྲ་ཞིག་ཡོད་རེད། དེ་ལས་ད་ཡིན་ནའི་ལས་ཞི་ཅིན་ཕིང་གིས་ནམ་རྒྱུན་ནས་ཁ་ཤས་ཀྱིས་ད་ར་མ་འཕྲོད་པའི་སྐད་ཆ་ག་རེ་ལབ་དགོས་རེད་ཟེར་ན་ཞི་ཅིན་ཕིང་ལྐོག་གསོད་བཏང་འགྲོ་བྱས་པ་རེད་ཟེར་འདི་སྐད་བཤད་ཀྱི་ཡོད་རེད། ད་དེ་ཚོ་ར་གས་འཕྲོད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཞི་ཅིན་ཕིང་གིས་ད་ལྟ་ལྐོག་གསོད་ཐོག་ནས་དམ་དྲག་མ་བྱས་པ་ཡིན་ན། ད་སོ་སོའི་འཁྲིས་ལ་ཡང་ག་རེ་ཟེར་ན་བློས་འཁེལ་བའི་མི་གཅིག་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཧོབ་ཏེ་ཁ་ལ་ཡང་ལྷུག་ལྷུག་ཅིག་བཟོས་པ་ཡིན་ན་འདི་གས་འདི་ཡང་རྦད་དེ་རོ་ལངས་ར་བརྒྱབ་བྱས་ཨ་ནི་ཞི་ཅིན་ཕིང་ལ་ག་རེ་བྱས་ཡོང་ད་ལྟ་དངོས་གནས་ཚོད་དཔག་མ་ཐིག་པ་ཆགས་བསྡད་ཡོད་རེད། བྱས་ཙང་ད་སྡོམ་བརྒྱབ་བྱས་ཞུས་པ་ཡིན་ན་ཞི་ཅིན་ཕིང་གིས་ལྐོག་ཟའི་ཐོག་ལ་ཡང་རྡུང་རྡེག་བཏང་ཡོད་རེད། དབང་ཆ་སྲ་བརྟན་བཟོས་ཡོད་རེད་དེ། དོན་དམ་པའི་ཞི་ཅིན་ཕིང་ལ་བདེ་བ་དེ་བྱུང་ཡོད་རེད་པས་ཟེར་ན་ད་ལྟ་བྱུང་ཡོད་མ་རེད། དེ་འདྲ་རེད་ཅེས་ད། མང་ཆེ་གིས་དེ་འདྲ་རེ་ལྟ་གི་ཡོད་རེད་ལ། ང་རས་བལྟས་པ་ཡིན་ན་ཞི་ཅིན་ཕིང་ད་ལྟ་ཅིག་སེམས་ནང་ལ་བདེ་འཇགས་ཤིག་དགོས་རེད་བ། ད་ཡིན་ན་འགྲིག་སོང་བསམ་བསམ་ཞིག་འདི་ད་ལྟ་རྩ་ནས་ཡོད་མ་རེད། ལགས་སོ། ལགས་སོ་ཀུན་དགའ་ལགས། ཨ་ནི་འདི་དང་འབྲེལ་ནས་དེ་རིང་གི་ལས་རིམ་འདི་ད་ག་རང་མཇུག་སྒྲིལ་བ་ཡིན། ཨ་ནི་ཀུན་དགའ་ལགས་ཀྱིས་དུས་ཚོད་བཏོན་ནས་ཨ་ནི་ང་ཚོ་ལས་རིམ་འདི་ཐོག་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་བཀྲ་ཤིས་ལྷ་མོ་ལགས།